མདུན་ལ་ག་རེ་ཡོད་ན་ད་ལྟ་སྟོན་བསྡད་ཀྱི་འདུག་ཨ་ནི་རྒན་གྱིས་དྲི་བ་ཁ་ཤས་གནང་སོང་། གལ་སྲིད་ཆད་ཡོད་ན་ཤག་ཏུ་གནང་རོགས་བྱེད། དང་པོ་དེ་སྒྲིག་གཞི་བ་དེ་ཚོ་ད་གཙོ་བོ་རྡོག་རྡོག་དེ་ངེས་གནས་ཡོད་དེ་མེད་ལ་ཡང་རེད་ཅིག་ངའི་དཔུང་པ་ཆེན་པོའི་སྒོ་ནས་ཁྲིམས་ཞིབ་པ་དེ་ཚོ་ངེས་ལུགས་མེད་ཞུ་ཡ་ཡིན། ངེས་ལུགས་མེད་པའི་རྒྱུ་མཚན་དེ་ཁྲིམས་དང་མཐུན་ཡོད་མ་རེད་ཟེར་ཞུ་ཡ་ཞིག་ཡིན། དེ་དང་འབྲེལ་ནས་དྲི་བ་དེ་ལ་དེ་ནི་ཁྲིམས་སྲུང་གཏན་འབེབས་བྱེད་མཁན་དང་ཁྲིམས་དེ་བསྐྱར་གསོ་གཏན་འབེབས་བཟོ་མཁན་ཤིན་ཏུ་རེད། ཤིན་ཏུ་དེ་ཚོ་གི་ཁྲིམས་སྲུང་དགོས་ཀྱི་རེད་དགོངས་པ་རེད། སྲུང་དགོས་དགོས་མེད་ཨ་ཅང་ཅང་། ཁྲིམས་དང་མཐུན་པའི་ད་ལྟ་བར་དུ་ཁྲིམས་དང་མཐུན་པའི་ལས་ཀ་མ་གཏོགས་ཁྲིམས་དང་མ་མཐུན་པ་རྩ་ནས་བྱས་མེད་ཟེར་ལྐུགས་པ་ཡོད་ཀྱི། གཉིས་ནས་ད་བཀའ་བློན་གདམ་ཤོག་དང་འབྲེལ་བའི་ཐོག་ནས་ད་ད་རེས་ངས་ལན་འདེབས་ཕུལ་ཚར་ཡོད་ཀྱི་ཤར་ཕྱོགས་ཀྱི་སླེབས་ཡོང་། བཀའ་བློན་གདམ་ཤོག་ཐོག་ནས་བཟང་ཤེས་དང་ཅིག་འགའ་མི་འགའ་འདུག་མང་པོ་ཞིག་བཤད་སོང་། ངས་ཞུས་ཚར་ཡོད། སྐབས་13་གི་སྐབས་ལ་ཟམ་གདོང་རིན་པོ་ཆེ་བགྲོ་གླེང་ནང་དཔུང་པ་ཚུད་པའི་དུས་ཚོད་ལ་བརྟེན་ནས་གྲོས་ཚོགས་སྒོ་བརྒྱབ་ནས་མཇུག་སྡོམ་བྱས་ཐུབ་ཡོད་མ་རེད། ཟམ་གདོང་རིན་པོ་ཆེ་ཁོ་རང་གྲོས་ཚོགས་ནང་ལངས་ནས་ཕེབས་ཡོད་རེད། སྐབས་14་གི་སྐབས་ལ་ད་རེས་ཞུས་བཞག་ཡོད། ལངས་ནས་ཕེབས་རེད། སྐབས་15་ནས་ཕེབས་ནས་ལངས་བཞག་རེད། 15་ནས་སྒོ་དེ་སྐོར་དང་ད་ལྟ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ཚོགས་གཙོ་མ་ཟད་ལག་དམར་དང་འབྲེལ་བའི་ཐོག་ནས་དྲི་བ་དྲིས་ནས་ཚོགས་གཙོ་ནས་གྲོས་ཚོགས་ནས་ལངས་ནས་ཚོགས་གཙོ་རེད། ད་ཚོགས་གཙོ་གྲོས་ཚོགས་ར་བ་ནས་ཕེབས་ཡོད་རེད། དེ་ལྟར་ནང་བཞིན་གྱི་16་17་ད་བཤད་མ་དགོས། ཚང་མ་ཕེབས་ཡོད་རེད། ཕེབས་བསྡད་པ་དེ་ཡ་རབས་ཤེས་བཟང་དེ་འགའ་བ་མ་རེད། མེད་པའི་རྒྱུ་མཚན་དེ་ཤཱཀྱ་ཟམ་གདོང་རིན་པོ་ཆེ་གིས་ཅིག་ཅིག་ལ་རྣམ་འགྱུར་ཡ་རབས་ལ་རྣམ་འགྱུར་བསྟན་པའི་ཆེད་དུ་ཕེབས་རེད། གསལ་པོ་ཞུས་ཟིན་པ་ཡིན། དེ་ཚོ་ཡ་རབས་ཤེས་བཟང་འགའ་མ་རེད། ཡ་རབས་ཤེས་བཟང་ཟེར་རྒྱུ་དེ་སོ་སོ་འདི་རུ་ཕྲག་དོག་འདྲེ་སེམས་དམག་སེམས་གནས་སེམས་ལོག་ལྟ་དེ་ཚོ་སྤངས་ནས་འགྲོ་དགོས་རེད་མ་གཏོགས་ཅིག་ལངས་ནས་འགྲོ་བའི་རྒྱུ་མཚན་ཚང་མ་དེ་ཅིག་ཡ་རབས་ཤེས་བཟང་འགའ་བ་ཞིག་མ་རེད་ཟེར་ཞུ་གཅིག་ཡིན། དེ་ནས་ཆོས་བརྒྱུད་སྤྱི་འཐུས་དེ་ཆོས་ལུགས་སྤྱི་འཐུས་དེ་དགོས་ཀྱི་མི་འདུག་རྒྱུ་མཚན་གཉིས་དྲངས་སོང་། གཅིག་དེ་འགྲོ་སོང་ཆེ་དྲགས། གཉིས་དེ་ཆོལ་ཁ་གཞན་པ་ནས་རིས་མེད་བླུག་གི་འདུག་དགོས་ཀྱི་མི་འདུག་ཟེར། ད་དེ་རྒྱུ་མཚན་བཏང་མ་རེད། གལ་སྲིད་འགྲོ་སོང་ཆེ་བའི་དབང་དུ་བཏང་ནས་སྤྱི་འཐུས་དགོས་ཀྱི་མི་འདུག་ལབ་ན་ཡུ་རོབ་ཏུ་ཕྱི་རྒྱལ་བ་ལ་དགོས་ཀྱི་མི་འདུག་ལབ་ཡ་རེད། ཕྱི་རྒྱལ་ནས་དགོས་མཁན་གྱི་འགྲོ་སོང་གཅིག་གིས་རྒྱ་གར་གྱི་སྤྱི་འཐུས་ལྔ་རེ་གི་འགྲོ་སོང་གཏོང་ཆོག་གི་རེད། འགྲོ་སོང་ཆེ་བའི་དབང་དུ་བཏང་ནས་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ལབ་ན་དེ་རེད། ཆོས་བརྒྱུད་སྤྱི་འཐུས་དེ་ཤང་ཀའི་དོན་གྱི་བདག་པོས། མནའ་སྐྱེལ། རྡོ་རྗེ་གདན་ལ་མནའ་སྐྱེལ་ཕོ་བཞག་པའི་ཚུལ་ནས་ཆོས་བརྒྱུད་སྤྱི་འཐུས་དེ་ཚོ་བྱེད་དགོས་ཡ་རྒྱུ་མཚན་ག་བ་ཐུག་ནས། ཤང་ཀའི་དོན་གྱི་བདག་པོའི་བཀའ་སློབ་རབ་དང་རིམ་པ་ནང་ལོགས་ལ་རབ་ཏུ་བྱུང་བ་དེ་ཚོ་གིས་ངས་ཆབ་སྲིད་ཤེས་ཀྱི་མེད་ཅེས་ཤེས་མ་སོང་མ་བྱས། ཆབ་སྲིད་སྣེ་ཁྲིད་ཞུ། མི་ཞག་དཔོན་པོ་གཅིག་གིས་སྣེ་ཁྲིད་པ་ལས་རབ་ཏུ་བྱུང་བ་སྣེ་ཁྲིད་ཁྲིད་ཐུབ་ཀྱི་རེད། ད་རྒྱལ་བ་རིན་པོ་ཆེ་བཀའ་བརྩི་འོ་ལ་རེད། རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་གི་མི་འདུག་ཤང་ཀའི་དོན་གྱི་བདག་པོའི་ཆོས་སྲིད་ཟུང་འབྲེལ་ཟེར་ག་རེ་བྱས་བཞག་ཆོས་སྲིད་ཟུང་འབྲེལ་ཟེར་ནས་ཐབས་ལམ་གཉིས་རེད་མ་གཏོགས་གྱངས་ཁ་གང་ཡོད་མ་རེད། གཅིག་གིས་དེའི་ནང་ཡོད་སྲིད་ལ་རོགས་པ་བྱེད་ཀྱི་མ་གཏོགས་གཅིག་དེའི་ནང་ཡོད་སྲིད་ལ་འགལ་བ་འགྲོ་གི་མ་རེད། དེ་འདྲའི་དེ་ཚོ་ཚང་མ་རྒྱུ་མཚན་གྱི་པ་མང་པོ་ལ་བརྟེན་ནས་ཤཱཀྱ་རིན་པོ་ཆེས་གསུངས་བཞག་རྒྱུ་རེད་མ་གཏོགས་གཏན་ལ་ཕབ་བཞག་རྒྱུ་རེད་མ་གཏོགས་ག་ག་ཙམ་མ་རེད། དེ་འདྲའི་ཆོས་བརྒྱུད་སྤྱི་འཐུས་དེ་དགོས་ངེས་ཅན་རེད། འདས་པའི་ལོ་རྒྱུས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་ཟེར་ན་མ་རེད་དེ་ཆོས་ལུགས་མི་སྣ་དེ་བོད་མི་མང་སྣེ་ཁྲིད་ནས་སླེབས་ཡོད། བོད་ལ་རང་ལུས་མེར་སྲེག་གཏོང་མཁན་155་ནང་མང་ཆེ་ཤོས་གྲྭ་པ་ཨ་ནེ་རེད། བཙན་བྱོལ་སླེབས་ན་ཆོས་ཀྱི་རིག་གཞུང་བདག་པོ་བྱེད་མཁན་ཚང་མ་གྲྭ་པ་ཨ་ནེ་རེད། དེ་དུས་ཆོས་ལུགས་སྤྱི་འཐུས་དེ་དགོས་ངེས་ཅན་རེད་ཟེར་ཞུ་ཡོད། ད་ལྟ་བཀའ་ལན་ཞུ་ཆེད་ད་ལྟ་དེ་ཆོས་ལུགས་སྤྱི་འཐུས་ཀྱི་ཐོག་ལ་ཡ་ནས་པད་མ་རིན་པོ་ཆེ་ཐུགས་སུ་བཀའ་གནང་བ་རེད་གསུངས་པ་རེད། འདི་ཉམས་ཀྱི་ཆོས་སྐུ་མེད་ན་སྐྱབས་མགོན་རིན་པོ་ཆེ་ལ་ཡ་ནས་བརྩི་བཀུར་ཞུ་དགོས་འདུག་ཞེས་གསུང་གི་ཡོད་རེད། དེ་འདྲའི་རྩ་ནས་མེད། སོ་སོ་རང་ཉིད་འདྲ་བོ་ཞིག་ན། རྫ་ཆུང་ཆུང་ཅིག་ཉམ་ཆུང་ཅིག་སྤྱི་ཚོགས་ནང་ལ་ཡ་ཆབ་སྲིད་ཤེས་ཀྱི་མེད་ཞུ་བའི་གསལ་པོ་གསལ་རྐྱང་རེད། ཡིན་པ་ནས་སྤྱི་ཚོགས་ནང་འགྲིམ་བྱེད་ཡོང་རྒྱུ་དེ་འདྲ་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་ངས་བཀའ་འགེལ་ཡིན་མ་རེད་ང་རང་བསམ་གྱི་ཡོད། འགྱུར་བ་བཏང་ཆོག་གི་རེད་བ། སྐྱབས་མགོན་རིན་པོ་ཆེ་ཆབ་སྲིད་མ་གསོལ་རས་གནང་རེད། གསོལ་རས་གནང་བ་འདི་ ནི་སྐྱབས་མགོན་རིན་པོ་ཆེ་ད་ང་རྒན་ཡིན་ཟེར་ནས་སྐད་ཤོད། ཡིན་པས་ན་ཡང་སྐྱབས་མགོན་རིན་པོ་ཆེ་གིས་མཐའ་གཅིག་ཏུ་ཨ་ནི་ང་འདུག་སེ་བྱས་ནས་ཀྱི་ཆབ་སྲིད་ཐོག་ལ་ཡ་བློས་བཏང་གི་མེད་གསུངས་ཀྱི་ཡོད། ང་ཚོ་ངས་ག་རེ་དྲན་གྱི་འདུག་ཟེར་ན། དཔེར་ན། སྤྱི་འཐུས་ཀྱི་ད་ལྟ་ཆོས་ལུགས་སྤྱི་འཐུས་ཀྱི་དགོས་མི་འདུག་ཞུ་ཡ་གི་རྒྱུ་མཚན་དེ་འདྲ་ཅིག་ཞུས་པ་ཡིན། འདི་ལ་ཡག་པོ་ཅིག་ལན་འདེབས་འདི་འདྲ་ཞིག་གནང་སོང་བ། ད་ནམ་རེད་ན་ངས་དྲི་བ་རེད། ངས་གོང་དུ་ཞུས་པ་རེད། ཁོ་ད་དེ་འདྲ་བྱེད་བ། ཡིན་ན་བ་རང་ཉིད་ངོས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ། བརྩི་བཀུར་བརྒྱ་ཆ་100་ཐམ་པ་ཡོད་ཞུ་མཁན། ད་ལྟ་ང་དེའི་ནང་ལ་ཡ་ཨ་ནི་དེ་གི་ཞུ་བའི་རྒྱུ་མཚན་ག་རེ་རེད་ཟེར་ཞུ་བ་ཡིན་ན། ང་དེ་མོན་གྷོ་ས་གནས་ཀྱི་གཞོན་ནུ་ཚོགས་གཙོ་ལོ་3་བྱས་པ་ཡིན། དེའི་དུས་ཚོད་ཅིག་གི་ང་འགྲིག་མི་འདུག་ལབ་ཅིག་ང་རང་ཚོར་བ་དེ་འདྲ་ཞིག་སླེབས་སོང་། མི་དེ་ལོག་པ་ཞིག་བྱེད་མེད་འགྲོ་བསམ་བསམ་ཅིག་དེ་འདྲ་ཡོང་གི་རེད་བ། དེ་ལྟར་ག་རེ་ཟེར་ན་ཨ་ནི་དཀའ་ངལ་ཨ་ནི་དེ་མི་སྤྱི་འཐུས་ཅིག་བསམ་ཤེས་བྱས་ནས་དཔེ་ཡོད་ཀྱི་ཡོད་རེད། སྤྱི་འཐུས་དེ་བོད་མི་མང་ཨ་ནི་ང་རང་ཚོ་ག་རེ་ཞུ་དགོས་རེད། ཡོང་ཁུངས་དེ་ཆོལ་ཁ་ཆོས་བརྒྱུད་ཅིག་ཡོང་གི་ཡོད་པ་དེ་ཡིན་པས་ནི་ཡ་དཔེ་ཚར་རྗེས་ལ་ཡ་ཆོལ་ཁ་དང་ཆོས་བརྒྱུད་རིས་མེད་ཀྱི་ཡིན་སྤྱི་འཐུས་ཅིག་ཡིན་མི་འདུག་བསམ་ན་དེ་འདྲས་ཅིག་རྒྱལ་ཁབ་དེ་འདྲས་སོང་དུས་དེ་ཅིག་དེ་འདྲས་ཅིག་ཆགས་སོང་ཞུ་ཡ་ཡིན། ད་དེ་འདྲ་དེ་ནས་འདི་གསུངས་པ་རེད། ག་རེ་ཞུ་རེད། ཁྲིམས་དཔོན་གྱི་སྒོ་ནས། དེ་ལ་ཡང་རྒྱབ་སྐྱོར་མེད་གསུངས་པ་རེད། ང་ཚོ་ལ་ཡང་ལམ་སྟོན་ག་རེ་གསུངས་ཡོད་གསུངས་པ་ཡིན་ན། ད་ལྟ་ངོ་བོ་ཁོ་རང་ངོ་བོ་འཕྲོད་པ་ཡང་། སྤྱི་འཐུས་ཚོ་ཡིན་པ་ན་ཡང་རེད། ད་ལྟ་གི་སྲིད་སྐྱོང་ཡིན་པ་ན་ཡང་རེད། ཁྱེད་རང་ཚོ་ལམ་སྟོན་བྱས་པ་རེད། ཐོབ་ཡོད་ནའི་སོ་སོ་ངོས་ཀྱི་ཐོབ་ཡོད་ནའི་ཡང་མེད་ནའི་མེད་པ་ཡིན་ན་ལོ་5་གཏན་འཁེལ་ཚར་བ་རེད་གསུངས་པ་རེད། ཨ་ནི་ཁྲིམས་དཔོན་དེ་སུས་བདམས་གནང་རེད། གཏན་འཁེལ་གྱི་ཡོད་པས་ན་འདྲ་མཉམ་ཅིག་དགོས་ཀྱི་རེད་བ། ཁ་ཤས་ཀྱིས་ཡང་ཡིན་པ་ཁ་ཤས་ཀྱིས་མེད་པ་དེ་ག་རེ་བྱེད་ཡིན། ཉུང་ཉུང་སུ་ཡིན་ན་ཡོང་གི་ཡོད་རེད། ཉུང་ཉུང་དེ་སྐྱོན་བརྗོད་བྱས་མེད་པའི་གཅིག་གཅིག་ལ་ཡང་བསམ་བློ་བྱས་མེད་ན་བྱས་ཡོད་རེད་བ། འདི་ནས་མཁྲེགས་བཟུང་བྱས་དེ་འདྲས་བྱུང་བ་ཡིན་ན་དཀའ་ངལ་རེད་བ། དཔེར་ན་དེ་འདྲས་རེད་བ་ཅིག་གསུང་ཡ་ཡོད་མི་གསུང་ཆོག་གི་ཡོད་རེད། སྲིད་སྐྱོང་མཆོག་ལོ་5་བདམས་ཐོན་བྱུང་བ་རེད། ད་ལོ་5་ག་རེ་བྱས་ན་ཁོ་རང་རང་རེད། བོད་མི་མང་སྤྱི་འཐུས་ཡང་ལོ་5་ང་ཚོ་རང་རང་རེད། ཉམས་མྱོང་སུ་ཡང་ཡོང་སྲིད་པ་རེད་བ། མི་མང་ངོས་ནས་ཀྱི་དབང་ཚད་འོས་བླུག་ཆོག་པ་ཡོད་རེད། ཨ་ནི་མ་གདན་ཞུ་ཆོག་གི་ཡོད་ཀྱི་རེད་བསམ་གྱི་འདུག་ཤིན་ཏུ་ཡོད་ཀྱི་རེད། ཡིན་ན་ང་ཚོ་ཁྲིམས་འདི་ད་ང་ཚོ་ཁོ་སྐྱབས་བཅོལ་བ་ཅིག་ཡིན་ཡིན་ཚོད་པ་ག་ནས་བླུག་རེད་བ། ཁྲིམས་དང་ཁྲིམས་བྱས་ནས་ཁྲིམས་ཡིན་ན་ཁྲིམས་གཏུག་འདུག་ཁྲིམས་ཤོར་ཡོད་རེད། དངོས་གནས་རྒྱལ་ཁབ་ཀྱི་ཡིན་པ་ཡིན་ན་ད་ཁྲིམས་ཤོར་མེད་ན་ཆུང་མ་ཟ་གི་ཡོད་རེད་བ། ང་ཚོ་ཟ་ཐུབ་ཡོད་མ་རེད། ག་རེ་ཟེར་ན་ང་ཚོ་སྐྱབས་བཅོལ་བ། སོང་བ་འདི་གསུང་དགོས་རེད། ཟེར་ན་དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་དཀའ་ངལ་འདུག་ཞུ་ཡ་ཡིན། ད་མང་པོ་ཞུས་མེད། ད་གོང་དེ་ལ་ཨ་ནི་རྣམ་པ་གཉིས་ཀྱིས་གསུངས་ཚར་གྱི་ནང་ལ་ཞུ་ཡས་ཁྱོན་མེད། དང་པོ་དེ་ལ་ཨ་ནི་འཚམས་འདྲི་ད་ཞུ་ཤོར་བ། ཨ་ནི་སྤྱི་འཐུས་གཉིས་ལ་འཚམས་འདྲི་བྱས། དམིགས་བསལ་གྱི་སྤྱི་འཐུས་གསར་པ་ལ་འཚམས་འདྲི་ཞུ་ཡས་ཅིག་བྱས། ཨ་ནི་ད་ངས་ཀྱི་དམིགས་བསལ་གྱི་ཞུ་ཡས་མེད། མི་མང་གི་བསམ་ཚུལ་ནང་ལ་དོགས་པ་རྣམ་རྟོག་ཅིག་ཡོད་རེད། རྣམ་པ་གཉིས་ཀྱིས་ཕེབས་རེད། རྣམ་པ་གཉིས་ཀྱིས་ཤུགས་ངོམ་སྟོན་ག་ཕེབས་མ་རེད། རྣམ་པ་གཉིས་ཀྱིས་གཟི་བརྗིད་སྟོན་ག་སླེབས་མ་རེད། རྣམ་པ་གཉིས་ཀྱིས་མི་མང་གི་དགོངས་ཚུལ་ག་རེ་འདུག་རྣམ་པ་གཉིས་ཀྱིས་མི་མང་གི་བསམ་ཚུལ་ག་རེ་འདུག་དེ་འདྲ་ཅིག་ལ་ཕེབས་རེད། ད་ནང་བཞིན་རྣམ་པ་གཉིས་ཀྱིས་ཕ་ག་ལ་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི། ཕ་ག་ལ་དེ་གཅིག་གནང་དགོས་ཀྱི་ཡོད་ཀྱི་རེད་བསམ་ཚུལ་འདུག་ད་མི་མང་གི་བསམ་ཚུལ་དེ། དེ་ཟེར་དུས་མི་མང་གི་བསམ་ཚུལ་དེ་ག་རེ་ཡོད་རེད་ཟེར་གྱི་ཡོད་རེད་ཟེར་ན། ད་ལྟ་བར་དུ་ང་ཚོ་མི་མང་ལ་དོགས་པ་རྣམ་རྟོག་གཉིས་སླེབས་ཡོད་རེད། དོགས་པ་རྣམ་རྟོག་དང་པོ་དེ་ལ་ཨ་ནི་ག་རེ་བྱེད་དགོས་རེད། གོང་ཞུས་པ་ནང་བཞིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་མི་གསུམ་གྱི་ནག་ཉེས་ཡིན་པའི་གི་ཁུངས་སྐྱེལ་ར་སྤྲོད་ག་ཚོད་ག་ཅིག་ད་ལྟ་བར་བྱེད་མ་ཐུབ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཨ་ནི་མི་20་ག་ཚོད་རེ་གཅིག་གིས་ཨ་ནི་ཕྱི་འཐེན་རྒྱབ་སྐྱོར་གྱི་ཨ་ནི་སྤྱི་འཐུས་དེ་ཚོ་ག་རེ་བྱས་ནས་ཨ་ནི་ད་ལྟ་བར་དུ་བྱེད་མ་ཐུབ་པའི་རྒྱུ་མཚན་གཅིག་འདི་བཤད་དགོས་པ། འདི་བཤད་པ་དེ་མི་མང་གི་ཨ་ནི་འདོད་བློ་ཁེངས་པ་གཅིག་ཡོང་གི་རེད་ཟེར། གཉིས་པའི་ཐོག་ནས་ཨ་ཁུ་ལགས་ཀྱིས་བཀའ་མོལ་མང་པོ་གནང་སོང་། བཀའ་དྲིན་ཆེ་ཞུ་ཡས་ཡིན། ཡིན་ནའི་སྐུ་ངོ་ལགས་ཀྱིས་ ང་རང་ཚོ་སྐྱབས་བཅོལ་ཅིག་གི་ངོ་བོ་ཡིན་པ་འདི་མཁྱེན་གྱི་འདུག་ཞུ་ཡ་ཡིན། མཁྱེན་པའི་དེང་གི་མཐུན་སྒྲིལ་ལ་ཨ་ནི་རང་བཙན་ཡོད་ཡོད་རྒྱལ་ཁབ་ཅིག་གི་ཨ་ནི་མིག་དཔེ་བསྟན་གྱི་འདུག་བ། རྐུབ་བཀྱག་ཞུ་གི་རེད། ག་རེ་ཞུ་གི་རེད། ག་རེ་ཨ་ནི་ཡིན་པའི་ཞུ་བ་ཡིན་ན་ཨ་ནི་ང་ཚོ་སྐྱབས་བཅོལ་གྱི་གྲོས་ཚོགས་ཨ་ནི་སྤྱི་འཐུས་ནང་ལོགས་ལ་ཨ་ནི་གྲོས་ཚོགས་ནང་ལོགས་ལ་འགྲིག་ཐུབ་ཀྱི་ཟེར་ན་འགྲིག་གི་རེད། འདི་མ་རེད་ཟེར། ང་ཚོ་སྐྱབས་བཅོལ་ཅིག་རེད། བཀའ་མོལ་འདི་ཨ་ནི་སེམས་ལ་ཕོག་པོ་ཞེ་དྲག་བྱུང་། ང་ཚོ་རེ་བ་དང་གཅིག་གི་མང་པོ་ཅིག་ཡོད་པ་ལ་བཀའ་མོལ་འདི་འདྲ་གནང་གི་རེད་བསམ་ཡས་ཀྱི་མ་རེད། འདི་དང་གཉིས་ཀ་ལ་ཨ་ནི་སྲིད་སྐྱོང་སུ་སླེབས་ན་མ་ན་ང་ཚོ་བོད་ཀྱི་ཆོལ་ཁ་གསུམ་གཅིག་སྒྲིལ་རེད། སྲིད་སྐྱོང་སུ་སླེབས་ན་མ་གང་ཐད་གང་ལ་ནི་སྲིད་སྐྱོང་སུ་ཡིན་ན་ངས་མིང་སུ་ཡིན་ན་བསྟན་པ་ག་ས་བསྟན་པ་ཚེ་རིང་ལག་དམར་རེད། ལག་དམར་རེད་ལབ་ཡ་གི་བཀའ་མོལ་འདི་ཨ་ནི་ཁྱེད་རང་སྤྱི་འཐུས་གཅིག་གི་ངོ་བོ་ཐོག་ནས་བཀའ་མོལ་དེ་གནང་ང་ཚོ་བློ་ཕམ་ཞེ་པོ་འདུག་ད་ང་སྲིད་སྐྱོང་འདི་ཨ་ནི་ལག་དམར་མི་ཚེ་གཅིག་ལ་མི་ཚེ་གཅིག་པོ་རེད། སྔོན་མ་སྲིད་སྐྱོང་དེ་ལག་དམར་དང་དེ་གས་མེད་པས། ད་ལྟ་སྲིད་སྐྱོང་ལག་ཡོད་འདི་སུ་ཡིན་ན་གང་ཡང་མེད། ཡིན་ནའི་འདི་ལག་དམར་རེད་ཟེར་འདི་ཁུངས་སྐྱེལ་ར་བྱེད་དགོས། ཨ་ནི་མི་མང་མང་ཚོགས་དོགས་པ་རྣམ་རྟོག་ཅིག་སླེབས་ཀྱི་རེད། དེ་འདྲའི་གི་བཀའ་མོལ་འདི་སེམས་ལ་དྲན་གྱི་ཡོད་ན་སྡིངས་ཆ་མི་མང་གི་ལ་བཀའ་མོལ་གནང་ཡས་འདི་དུས་ནམ་ཡང་མ་རེད་ཟེར་དགོས་ལ། ང་འདི་བློ་ཕམ་ཞེ་དྲག་བྱུང་། ད་ཞེ་དྲག་བྱུང་། ད་ང་དུས་ཚོད་ཞེ་དྲག་མེད། ང་ཞེ་དྲག་དྲག་པ་འགྲོ་གི་ཡོད། ཨོ་ཀེ་མེད་སོང་། ད་ད་ལྟ་དེ་ཁོ་དྲི་བ་ཞིག་བྱོས། ཟེར་ན་མ་ཟེར་ཞིག་ཡོད་ནས་འགྲོ་སོང་། སྤྱིར་བཏང་སྐད་ཆ་ག་རེ་བཤད་ན་གསལ་པོ་མ་ཉན་པ་བྱས། སོ་སོ་སླེབས་པའི་གི་བརྟག་དཔྱད་མ་གཏོང་བ་བྱས། ཉན་དགོས་ས་ལ་མ་ཉན་པ་བྱས། ལོ་རྒྱུས་ཡོད་སོ་སོ་སེམས་པའི་ནང་ལ་དོགས་པ་རྣམ་རྟོག་དེ་ཚོ་ཡར་གཏོང་བསྡད་ཡོད་རེད། དོན་གོ་དེ་གིས་ཁོ་འདི་ས་གནས་འདིར་ཕྱག་ལས་མང་པོ་གནང་ཡོད་རེད། ད་ཕར་བཤད་རྒྱུ་ཧ་ལམ་མ་ཡ་ད་ཧ་ལམ་ནག་པོ་བཟོ་སོང་མདོག་མདོག་བྱས། དེ་སོ་སོ་འདི་ལ་བློ་སྟོབས་སླེབས། ཡིན་ཕྱིན་ན་སངས་རྒྱས་རིན་པོ་ཆེ་བཀའ་སྩལ་མེད་པ་ངས་ངེས་འཛིན་བྱེད་ཡོད། བརྒྱ་ཆ་100་སངས་རྒྱས་རིན་པོ་ཆེ་བཀའ་སྩལ་བཅུ་དྲུག་བྱས་ན་ངས་ངེས་འཛིན་བརྒྱ་ཆ་100་བྱེད་ཀྱི་ཡོད། ཡིན་ནའི་ཁྱེད་རང་ཚོས་ཕྱག་ལས་གནང་ཡོད་ན་ཁྱེད་རང་གཟི་བརྗིད་རེད། ཁྱེད་དྲི་བ་བཏང་ན་ངས་ལན་འདེབས་རྒྱག་ངས་ལན་འདེབས་རྒྱག་རོགས་ཁྱེད་ངའི་ནང་ལོགས་ལ་ལས་ཀ་དེ་ཚོ་བྱས་མ་སོང་མདོག་མདོག་བྱས་ནས་ཚིག་གཅིག་བཤད་མ་སོང་། མང་པོ་རེ་ཡོང་ཐུབ་པའི་མཁྱེན་དགོས་པ་རེད། གསན་དགོས་པ་རེད། སྐད་ཆ་དེ་འདྲའི་གི་ཁ་ཕྱོགས་ཁྲིད་དགོས་པ་རེད། སྐད་ཆ་དེ་འདྲའི་གི་སྤྱི་ཚོགས་དཀྲུག་ཤིང་འགོ་ཚུགས་ཀྱི་ཡོད་རེད། ད་ང་ཚོ་ཡ་ར་བཤད་རྒྱུ་བྱེད་ལབ་འདུག་སྟེ་འདི་ལོ་ཡ་ར་བཤད་རྒྱུ་ཁྱོད་ཧ་གོ་སོང་། དྲི་བ་བཏང་སྟངས་ཕྱི་ལོགས་ནས་གུར་རྒྱག་སོ་སོ་འདེད་ཤོག་དང་ལངས་ཤོག་དང་ནི་སྐད་ཆ་བཤད་ནས་ལག་པ་བརྡ་འུར་རྒྱག་ཁྱེད་ཚོ་བཤད་བསྡད་དེ་ཡ་ར་བཤད་རྒྱུ་ཐུབ་བསྡད་ཡིན། ང་ཚོ་ཡ་བཤད་དེ་ཡ་ར་བཤད་རྒྱུ་མ་ཐུབ་བསྡད་ཡ། ཡ་ར་བཤད་སོང་ན་ཁེ་བཟང་འདུག་ཨ། འདི་ནི་ལས་དཔུང་མི་འདི་དཔུང་པ་དང་ང་དེ་ལག་ཏུ་སྦྱར་ཏེ་ཡ་ར་བཤད་རྒྱུ་ཡིན་བསྡད་པ། ང་ཚོ་དུས་ཚོད་རག་པ་བཤད་དེ་ཡ་ར་བཤད་རྒྱུ་མ་ཐུབ་བསྡད་ཡ། ག་རེ་རེད། གཅིག་དེ། གཉིས་ནི་ད་ལྟ་ཁོ་གསུངས་སོང་ཨ། རྡོག་རྡོག་དེ་ག་རེ་བྱེད་འདོད་བྱུང་ཟེར་ན། ཁྲིམས་ཞིབ་ཁང་དེ་ཚོ་ཁྲིམས་དང་མཐུན་པ་ག་རེ་བྱས་ནས་སྤེལ་ཐུབ་ཡོད་མ་རེད། སྐྱབས་ཆེན་རིན་པོ་ཆེའི་དགོངས་དོན་གཞི་བཟུང་ཐོག་ནས་སྤེལ་བཞག་ཡོད་རེད། སྐྱབས་ཆེན་རིན་པོ་ཆེའི་དགོངས་དོན་འདི་གཞི་བཞག་དང་དེ་ཡང་ཐོག་མར་སངས་རྒྱས་རིན་པོ་ཆེ་གི་མཚན་རྟགས་ཡོད་དེ་དེ་གི་སྐྱབས་ཆེན་འདིའི་དགོངས་དོན་གཞི་བཟུང་ནས་སྤྱི་ཟླ་ལྷན་ཚོགས་གཙང་པོ་སུམ་ཆ་གཉིས་ཀྱིས་སྤེལ་ཚར་རེད། དེ་ཁྲིམས་དང་མཐུན་ཁྲིམས་དང་མཐུན་པའི་ཐོག་ནས་སྤེལ་དེ་སྤེལ་ཚར་དེ་སྤེལ་ཚར་རེད་དེ། ང་ས་ཁོངས་ད་ལྟ་འབྲེལ་བའི་ཐོག་ནས་ཡར་སྐད་ཆ་སླེབས་རེད། སླེབས་ཚར་ནས་ད་ང་ཚོ་ཉེན་རྟོག་པ་ནས་ཡོང་བ་རེད། གྲོང་སྡེ་གང་ཚེ་ཤེས་ན་ཕན་གི་ཡོད་མ་རེད། བསྡད་དེ་ཡོད་རེད། དེ་དུས་ཁྲིམས་དང་མཐུན་པ་དང་བསམ་ཚུལ་བསྟན་ཡོད་རེད། བཤད་ཡོད་རེད། ངས་ད་རེས་གོང་ཞུས་སོང་། ཁྲིམས་ཞིབ་པ་ཟེར་གྱི་ངེས་ལེན་ཡོད་མེད་ལབ་སོང་། མེད་ཟེར་གསལ་པོ་ཞུས་ཚར་ཡོད། གསལ་པོ་སྲིད་སྐྱོང་ཡིན་ད། གཅིག་དེ་རེད། གཉིས་ནས་ད་ད་ལྟ་ག་རེ། དེ་ནས་དཔལ་ལྡན་སྲིད་སྐྱོང་ངའི་མིང་ག་ས་བླ་མ་ལགས་སོང་ཟེར། སྐྱག་རྫུན་ཞིག་འདུག་སྐྱག་རྫུན། གྲོས་ཚོགས་ནང་ལངས་ནས་འགྲོ་གི་འདུག་དེ་ཁྲིམས་དང་མཐུན་གི་འདུག་ད་ཡ་ར་བཤད་གི་འདུག་ ནས་བཀག་འདུག་ཟེར། དེ་འདྲ་ཡིན་ནའང་སྐབས་13་གྱི་སྐབས་ལ་ཡག་པོ་གསན་རོགས་བྱེད་ཡ། སྐབས་13་གྱི་སྐབས་ལ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེས་དབུ་མ་བཀག་ཡ་འགྲོ་ལུགས་བཟོས་འདུག་ཟེར་ནས་གྲོས་ཚོགས་འཐུས་མི་གཅིག་གིས་གླེང་སློང་བྱས་ནས་ཟམ་གདོང་རིན་པོ་ཆེ་གྲོས་ཚོགས་ནང་ཕེབས་ཡོད་རེད། དེ་ཡར་ལ་ཤེས་ཚོར་ཐོན་གྱི་རེད་པས། སྐབས་12་པ་ལ་ད་ལྟ་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་སྤྱི་འཐུས་གཅིག་གིས་ཁྱེད་རང་མི་སེར་ལག་དམར་རེད་འདུག་ལབ་ནས་དེའི་རྐྱེན་བྱས་ནས་གྲོས་ཚོགས་ནང་ཕེབས་སོང་རེད། འོ་དེ་ཞུ་དགོས་རེད་མ་གཏོགས་ངས་དཔལ་ལྡན་སྲིད་སྐྱོང་མ་རེད་ལག་དམར་ཟེར་ནས་དེའི་ནང་ཡོད་ཞུ་མེད། ཚང་མས་མཁྱེན་དགོས་ཡོད། འོ་དེ་བཞིན་རེད། དྲི་བ་ཡོད་ན་བཏང་ཆོག